पुष्पा राज झुकेगा नहीं ལབ་ད། पुष्पा राज झुकेगा नहीं। झुकेगा नहीं। झुकेगा नहीं। ཁྱེད་ཚང་མ་ལ་སྐྱབས་དང་བཀྲ་ཤིས་བདེ་ལེགས། དེ་རིང་ལྷག་དཀར་ཉིན་མོ་རེད། ཁ་སང་ག་རེ་ཟེར་ན་དེ། སྤྱི་ཟླ་12ཀྱི་ཏ་རིག་10ར། ཁ་སང་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་བའི་ཉིན་མོ་རེད། དེ་རིང་ལྷག་དཀར་འཁེལ་ཏེ་འདུག་ཏག་ཏག་ཁོ་རང་ཡང་། དེ་རིང་ཉི་མ་ཉིན་གང་ར་ཕྱུ་པ་གྱོན་ནས་འགྲོ་ཡ་ཡིན། ཨོ་དེ་རིང་ཁོ་རང་ཉི་མ་ཉིན་གང་ཡ་ཕྱུ་པ་ཅེ་ལེན་ཇི་རེད། ཉི་མ་ཉིན་གང་གྱོན་ཡ་ར། རེད་རེད། ད་ལྟ་ང་ཚོ་ད་མར་རྡ་རམ་ས་ལ་ལ་མེག་ལོར་ལ་མར་འགྲོ་ཡ་ར། ད་ལྟ་ང་ཚོ་ཨ་ཅག་ནང་ལ་ཡོད། དེ་ཨ་ཅག་མོ་རང་ཕར་བསྡད་བསྡད་ཤག་ཀུང་ཤིའི་གདོང་པ་ལ་ཀེམ་ད་ལྟ་འགོས་དེ། ད་ཁོ་རང་དེ་ཕྱུ་པ་ཡ། ཕྱུ་པ་ཡ་གྱོན་བསྡད་ཤག་ལེ་དེ་ད་དངོས་གནས། དེ་རིང་ཁོ་རང་ཉི་མ་ཉིན་གང་ཕྱུ་པ་ཅེ་ལེན་ཇི་བྱས་ལ་ཟེར་ར། ང་ཕྱུ་པ་ཁྱེར་དྲན་པ་བརྗེད་ཤག་སྦྱིན་པ་ད་ང་བི་བྱས་ར། ཕྱུ་པ་ཁྱེར་དྲན་པ་བརྗེད་ཤག་ཁ་སང་། མགྱོགས་པོ་མགྱོགས་པོ་བྲེལ་ལ་ཕྱིན་སླེབས་ར། དེ་བཞིན་དྲན་པ་བརྗེད་ཤག་ཁོ་རང་ཕྱུ་པ་ཁྱེར་ད་ཏག་ཏག་ཁོ་རང་། དེ་ད་ཕྱུ་པ་ཁྱེར་ད་ལབ་ཀྱི་ཡོད་ད། ཁྱེད་རྣམ་པ་ཚོ་ལ་ཡ་གལ་སྲིད་གྱོན་མ་ཤེས་འགྲོ་ཡོད་ན། མ་ཤེས་ན་ཡང་། མེད་མེད་ཞལ་འདྲེན་ཡ་རེད་བ་ཁྱེད་ནི། ད་བོད་པ་ཡིན་ན་ཡང་ཕྱུ་པ་གྱོན་སྟངས་ཤེས་ན་ཡག་པོ་ཡོད་རེད་ད། རེད་མ་རེད་ར། དེ་རེད་བ། ད་ཁོ་རང་ཕྱུ་པ་ཁོ་རང་གྱོན་གྱི་རེད་ད། ང་ཚོ་གཡོག་མི་ད་འདི་ར། འགྲིག་གི་རེད། དེ་རེད། ཨ་ནི་ཁོ་སྐྲ་ག་འདྲས་གཏུབ་ཤིག་ལ་ད་སའིཌ་འདི། སའིཌ་བསྟན་ད། ལ། ཟུར་བསྟན་ད་ཟུར། ཨོ་སྐྲ་འདི་སུས་གཏུབ་རེད་ད། སྐྲ་ཉན་ཡང་རེད་ཤི་ཡ། བི་ལི་ལ་སྐྲ་གཏུབ་ནི་སྐད་གྲགས་ཆེན་པོ་བྱེད་དགོས། ཨ་ལེ། འདི་ལྟར་དེ་མིང་ལ་ག་ལ་ལ་གས། སྙིང་རྗེ་གཏུབ་ཤིག पुष्पा राज झुकेगा नहीं ལབ་ད། पुष्पा राज झुकेगा नहीं। झुकेगा नहीं। झुकेगा नहीं। पुष्पा राज झुकेगा नहीं। फायर है ལབ་ད། फायर है। ད་ཁོས་ང་ལ་ག་འཇོན་མ་འཇོན་ལབ་ཀྱི་ཡོད་ག་རེ། ཁོང་ཚོ་ཚོམ། དེ་ཕྱུ་པ་ག་འདྲས་གྱོན་ད་ལབ། རྒྱབ་ཡག་པོ་གྱོན། I don't know. རྒྱབ་ནས་ཡག་པོ་སེ། I don't know. རྒྱབ་ལ་ངས་མཐོང་གི་འདུག་ད། ཡ་ཡ་ད་དེ་ཁོ་རང་ཉི་མ་ཉིན་གང་། ལྷག་དཀར་ཉིན་མོ་ལ་ཡ་དེ་རིང་ཉི་མ་ཉིན་གང་ཕྱུ་པ་ཅེ་ལེན་ཇི་ཡིན། ཕྱུ་པ་ཅེ་ལེན་ཇི་ཕྱུ་པ་གྱོན་ཡིན་ལ་སོ། གནམ་གཤིས་གྲང་མོ་འདུག་སྤྱང་པོ་ཡོད་རེད་ཁོ། དེ་མ་ཕྱུ་པ་ར། རེད་རེད་རེད། ཚ་རེ་ཚོ་ལ་ཞེ་དྲག་ཀོ་འདྲ་བོ་དང་པོ་འདྲ་བོ་དང་དེ་ཁུལ་གི་མི་འདུག་རེད། ཕྱུ་པ་ཁོ་རང་གྱོན་འགྲོ་དུས་ན་གལ་སྲིད་ཀྱི་ཅ་ལག་འདྲ་བོ་སྒྲིག་དགོས་ན་རུམ་ནང་ལ་བསྡད་དུ་ཆོག་རེད། དེ་ཡང་ཀླད་པ་བཏང་དང་། ཨོ་ཁེ། ཨ་ནི་ཐེང་ཀྱུ་ཐེང་ཀྱུ་ཆེ་བ་ཡ། དེ་ནི་རྒྱ་ལོ་ཆེ་དྲག་ད། ཨ་ནི་ཡ། ཐེང་ཀྱུ་ཐེང་ཀྱུ་ཆེ་བ་ཨ་ནི་ཡ། དེ་ད་ཨ་ཅག་མོ་རོགས་པ་ཆགས་ལེ་སྟེ། ཁོ་ཕྱུ་པ་གྱོན་ཤེས་ཀྱི་མི་འདུག་ཁོ་བོ་ཤ་ཤེས་དེར་འདུག་ཁོ་རང་གཅིག་པོ་གྱོན་ཤེས་རྒྱབ་ལོགས་ནས་སོག་འདུག་ཨ་ཅག་གིས་གཡོག་བསྡད་ཤག་ཕྱུ་པ་ཡ། རྒྱབ་ལོགས་བཟོ་བསྡད་ཤག་དེ་སེ་ཡ། ཨ་ནི་ད་ང་ཚོ་མེག་ལོར་ལ་ཏིས་ཡ་མ། འཆམ་ག་འགྲོ་ཡ་ར། དེ་རིང་ཏིས་ཨ་ནི་མེག་ལོར་གན་ཊུར་བྱེད་འོ་ཁྱེད་རྣམ་པ་ཚོ་ལ་ཡ། ཨ་ནི་ཁོ་རང་མེག་ལོར་ལ་ཕྱུ་པ་དེ་གྱོན་ཡར་འགྲོ་མར་འགྲོ་བྱེད་ཡ་ར། དེ་རིང་ང་བོད་པ་ཡིན་ལབ་ནས་ཡར་འགྲོ་མར་འགྲོ་བྱེད་རེད། རེད་མ་རེད་ཚེ་རིང་། རེད་ད། ཡར་འགྲོ་མར་འགྲོ་ང་བོད་པ་ཡིན། ལྷག་དཀར་ཉིན་མོ། ཨོ་ཁེ། ཨ་ནི་ཐེང་ཀྱུ་ཐེང་ཀྱུ་བྱེད་དགོས། བོད་པ་ཡིན་ནའི་ད་ཧ་གོ་རེད། དེ་ཡིན་ན་ཡང་ད་མཚོན་གཞི་བོད་པ་གི་ཅིག་མཚོན་རྟགས་ཅིག་དགོས་ར་ཡང་། བོད་པ་གི་མཚོན་རྟགས་ཡོད་ན་མེད་ན་ང་ཚོ་བོད་ཆས་དེ་རེད་ར། འདི་ ཁྱེད་རེད་ད། གོན་ཡ་དེ་གལ་ཆེན་པོ་ཞེ་པོ་རེད། ཨོ་ཁེ། ཨ་ནི་ཐེང་ཀྱུ་ཐེང་ཀྱུ་བྱེད་དགོས། དེ་ད། དེ་རིང་ཁོ་རང་ཉི་མ་ཉིན་གང་ཕྱུ་པ་གྱོན་ནས་འགྲོ་ཡ་རེད་ར། རེད་རེད་རེད། གཟའ་ལྷག་པ་ལ་ཉི་མ་ཉིན་གང་ཕྱུ་པ་གྱོན་ཡ་ད། ག་ཅི་རེད་ལབ་དགོས། ཅི་ད་ཅི་ན་ང་ཚོ་གཟའ་ལྷག་པ་ལ་དགོང་དག་རེ་མ་ཞིག་ཕྱུ་པ་གྱོན་མེད་ཨ། རེད་རེད་རེད། ད་དེ་རིང་ཉི་མ་ཉིན་གང་གྱོན་ཡ་ར། ཉི་མ་ཉིན་གང་གྱོན་ཡ་རེད། ག་རེ་ཟེར་ན། རེས་གཟའ་ལྷག་པ་ར། རེས་གཟའ་ལྷག་པ་རེད། ཁ་སང་སྤྱི་ཟླ་12ཀྱི་ཏ་རིག་10རེད། ཁ་སང་གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་ཉིན་མོ་རེད། རེད་རེད་རེད། དེ་རིང་རེས་གཟའ་ལྷག་པ་འཁེལ་འདུག་རེད་རེད་རེད། དུས་གཅིག་ལ། དུས་གཅིག་མ་རེད་ད། དེ་རིང་ཉིན་ཁ་ལ། ཨོ་ཁ་སང་། གཏམ་བཟང་རྐྱང་རྐྱང་རེད། རེད་རེད་རེད་རེད། ཐེངས་ཡིན་དེ་ག་སོ་ནས་དེ་རིང་ང་ཕྱུ་པ་མ་གོན་ན་རྩ་ནས་བསྡད་ཐུབ་མ་སོང་། རེད་རེད་རེད། ཉི་མ་ཉིན་གང་གྱོན་ཡ་ད། ང་ཉི་མ་ཉིན་གང་གྱོན་ཡ། ད་དེ་རིང་ཁོ་ཟིང་ལངས་ཀྱི་རེད། ཀུན་ཆེད་དུ། ཚོ་ལ། ནི་ད་དེ་རིང་ང་དེ་རིང་རང་འགྲོ་ཡ་ག་རེ་ཟེར་ན། འདི་ནང་ལ་ང་ཇོ་ལགས་སྔོན་པོ་ཆུང་ཆུང་དེ་མ་བསྟན་ཤོག་ཅིག་ཤོག་ལ་ག་རེ་འདི་རང་འགྲོ་ཡ་པ། ད་འདི་ག་རང་འགྲོ་ཡ་ཡིན་ར། བི་རི་ལ་མ་སླེབས་བར་དུ། བི་རི་ལ་སླེབས་བར་མ་སླེབས་བར་དུ་འགྲོ་ཡ་རེད། ཨ་ནི་ག་རེ་ཟེར་ན་དེ་རིང་ད་མེག་ལོར་དེང་སང་གནམ་གཤིས་གྲང་མོ་ཆགས་འདུག་རེད་རེད། གནམ་གཤིས་གྲང་མོ་ལ་ཕན་ཐོགས་ཡོད་རེད། ཕུགས་སུ་བོད་ཀྱི་ལོ་ར། དུག་ ཟེར་ལོ་རིག་གཞུང་། རིག་གཞུང་ར། རེད་རེད་རེད། ག་རེ་གི་ཐོག་ནས་ཡིན་ན་ཕན་ཐོགས་ཡོད་རེད་ད། རེད་རེད་རེད། དེ་རིང་ད། ཨོ་ཁེ། Thank you, thank you. ཨོ་ཡ། ཆེ་གོ། ཨོ་ཁེ། ཨོ་ཁེ། ད་ང་ཚོ་དེ་མེག་ལོ་གན་ཛི་ལ་ར་འགྲོ་བསྡད་ཡོད་རེད། རེམ་ཝོག་བྱེད་བསྡད་རེད་ཁོ་རང་། དེ་རིང་ལྷག་དཀར་ཉིན་མོ་ནས་མེག་ལོ་གན་ཛི་ཁོ་རང་བོད་ནས་སླེབས་རྒྱུ། བོད་ནས་གསར་དུ་འབྱོར་བའི། སྐྱིད་ན་མ་དྲག་འདུག་གསར་དུ། ཁམས་ཕ་ཡུལ་ག་བ་རེད། ཕ་ཡུལ་ག་བ་རེད་ཁྱེད་རང་། ཕ་ཡུལ་ལྷ་ཐོ། གྲོགས་པོ་ཆོས་ཀྱི། ཨོ་དེ་རིང་ནས་མེག་ལོ་གན་ཛི་ལ་ཕྱུ་པ་གྱོན་ནས་འགྲོ་ནས་ཚོར་བ་ག་འདྲ་འགྲོ་བ་ཞིག་འདུག་ཚོར་བ་སྐྱིད་པོ་འདུག་ཀྱེ་ང་ཚོ་གང་འགྲོ་མ་རེད། འོག་ལ་ཡོད་མ་རེད་ད། ཡར་གང་ལ་ཡོད་རེད། ཨོ་ཁེ། ད་དེ་མེག་ལོ་གི་གུ་དུང་བ་ཛར་ལ་ཡོད་ད། ད་འགྲོ་དེ་ཡོད་རེད་དེ། བོད་ནས་གསར་པ་སླེབས་རྒྱུ། ཁམས་ག་བ་ནས་རེད། ལ། ཁམས་ག་བ་རེད། ཁམས་ལྷ་ཐོ་ནས་རེད། ལྷ་ཐོ་ནས། ད་ཁོ་རང་དེ་རིང་ཨེམ་པི་ལ་འགྲོ་དེ་ཡོད་རེད་ཁོ་རང་། ཨ་ལུ་མོག་མོག་ཟ་ཡིན་པས། ཨོ་ཁེ། དེ་ནི་དེ་ད་དེ་རིང་ཡང་རེས་གཟའ་ལྷག་པ་ལ་ནི་ཨེམ་པི་མེག་ལོ་གན་ཛི། མེག་ལོ་གན་ཛི། མེག་ལོ་གན་ཛི་ཊུར་བྱས་པ་ཁྱེད་རྣམ་པ་ཚོ་ལ་ནི། ང་ཚོ་དེ་རིང་ཉིན་གུང་ཁ་ལག་ཡ་ནི་2095གི་ཨིན་ཝའིཊ་སོང་། ནི་ཁ་ལག་ཡོད་སྲིད་པོ་འདུག་དེ་དཱལ་ཅི་ཀན་ནི་ཕོརཀ་དང་ཀུ་ར་ཀུ་ར་གཏོང་ངེས་ར་ཁྱེད་རྣམ་པ་ཚོ་གཏོང་ར། ད་དེ་རིང་ཨེམ་པི་ནང་ལོགས་ཊུར་བྱེད་འོ་ཁྱེད་རྣམ་པ་ཚོ་ལ། ཨ་ནི་ང་ཚོ་ཅི་ཡོད་ན་མེད་ན་ཟླ་བ་སྒྲོལ་མ། དེ་རིང་གཟའ་ལྷག་པ་ཉི་མ་ཉིན་གང་ཕྱུ་པ་གྱོན་ནས་འགྲོ་ཡ་ཡིན་ལ་སོང་ཁོ་རང་། ད་ང་ཚོ་ག་བ་འགྲོ་ཡ་ལབ་ན་གཙུག་ལག་ཁང་ལ་འགྲོ་ཡ་ཡིན། ཨ་ནི་ཁྱེད་རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་ཆོག་ཨ་ནི་སྦག་སྦག་བཏང་མཁན་དེ་ལ་དེ་སྨྱོན་པ་འགྲོ་དེ་འདྲ་ཡོད་རེད། གཟབ་གཟབ་བྱེད་རོགས་བྱེད་ལབ་ཡ་ར། སོ་སོ་སོ་ཡ། ཨ་ནི་དེ་ལ་འགྲོ་དེ་རང་ད་ང་ཚོ་ལྷོད་ལྷོད་བྱས་ནས་གཙུག་ལག་ཁང་སླེབས་རན་ཀྱང་འདི་སའིཌ་ལ་བོད་པ་ཁྲོམ་ས་དང་མང་པོ་ཡོད་རེད་ད། ཁོ་རང་ཕྱུ་པ་གྱོན་དེ་རེམ་ཝོག་བྱེད་འདོད་རེད། རེམ་ཝོག་ལབ་ར་གཟའ་ལྷག་པ། ཨོ་ཁེ། ཨ་ནི་thank you, thank you ཆེ་བོ་དང་། ཨོ། གུ་དུང་བ་རེད། གུ་དུང་། གུ་དུང་བ་ཛར། གུ་དུང་འགྲོ་ཡོད་ར། ཨེ་འདྲ་ཨེ་འདྲ་འགྲོ་གུ་དུང་ཡ། རྐང་པ་གཉིས་མར་བརྐྱངས་འདུག་ཡོད་འགྲོ་ཡ་གུ་དུང་། འདི་ཁྲོམ་འདི་ཡར་འགྲོ་ས་མར་འགྲོ་ས་དེ་ཡ་མིང་གུ་དུང་བ་ཛར་ལབ་ཀྱི་རེད་ལ་ཟེར། གུ་དུང་བ་ཛར་ལ་ནི་འདྲ་བོ་མིང་དེ་འདྲ་བོ་བཏགས་པ་རེད། ཨོ་ཁེ། ད་འདི་སའིཌ་ལ་བོད་པ་མར་ཀེཊ་མང་པོ་ཡོད་རེད། གཙུག་ལག་ཁང་ལ་འདྲ་སྟོན་གྱི་སྟོན་གྱི་ཟེར་བ་ར་ཚེ་རིང་། རེད་རེད་རེད། ཨོ་ཁེ། གཙུག་ལག་ཁང་ལ་ཕྱིན་འགྲོ། ཁོ་ར་ཞིག་རྒྱབ། ཨོ་ཁེ། ཡ་ང་ཚོ་ཁ་སང་སླེབས་ཐུབ་མ་སོང་། ག་ཅི་ལབ་ན། འདིར་ནས་ཆུ་ཚོད་10པ་ལ་ཐོན་ལེན་པ་ནི། ནོར་བུ་གླིང་ཁ་ལ་ཆུ་ཚོད་12ཙམ་སླེབས་སོང་། ཨ་ནི་འདི་ཕྱིན་ནས་གཙུག་ལག་ཁང་ལ་སླེབས་ཐུབ་མ་སོང་། ཨ་ནི་དེ་རིང་རྐང་བཙུགས་ནས་གཙུག་ལག་ཁང་མཇལ་བ་སླེབས་ཡིན། ཨ་ནི་མཉམ་དུ་དེ་རིང་གཟའ་ལྷག་པ་གོང་ས་མཆོག་གི་བླ་གཟའ། ཨ་ནི་ཁོ་རང་གི་ཡ་དེ་ཕྱུ་པ་ལྟར་ཡོད་རེད་དེ་རིང་ཡ། ཨ་ནི་ཡ་གང་སླེབས་ར་སྟོན་གྱི་སྟོན་གྱི་བྱེད་གོ། ཨོ་ཁེ། ད་ང་དེ་ལ་ང་རང་ཨ་མ་གྲོངས་རྒྱུ་ལ་བསྔོ་རྟེན་རྒྱག་ལེན་ཡིན་ར། ཨ་ནི་མཉམ་དུ་ངེད་ཀྱི་དགའ་བོ་ལ་ནི་སྐྱབས་རྟེན་བཞག་ཡིན། ང་རང་ནང་མི་ལ་ཞེ་འདྲ་ག་ར་སྐྱབས་རྟེན་བཞག་ཡིན་ར། ཨ་ནི་སྐུ་སྒེར་ཡིག་ཚང་དེ་ལ་བསྔོ་རྟེན་བཞག་ས་དེ་ལ་ཡོད་རེད་ཡ། ང་འགྲོ་ཡིན་པ། ཨོ་ཁེ། ད་ང་ཚོ་གཙུག་ལག་ཁང་མཇལ་ག་ལེན་ཡིན་ར། ད་དེ་རིང་རེས་གཟའ་ལྷག་པ་སྟབས་བསྟུན་ནས། ཨ་ནི། བཞག་ཨ་ནི་ཚང་མ་མཇལ་རོགས་གནང་། གོང་ས་མཆོག་གི་བཞུགས་ཁྲི། ཚང་མ་ལ་བྱིན་རླབས་ཐོབ་པ་ཤོག Blessing། Blessing ཐོབ་པ་ཤོག་འདི་ཁོ་རང་ཕྱག་འཚལ་ས། ང་ཕྱག་འཚལ་ཡིན་པ། ཡིན་ད། སེམས་ད། འདི་གན་ཡིན་ལ། ཨོ་ཁེ་ད། ཨ་འདི་ཟིན། ཨོ་ཁེ། ད་ང་ཚོ་དེ་སྐོར་ར་འགྲོ་དུས་རེད། གཙུག་ལག་ཁང་ལ་སྐོར་ར་ཅིག་འགྲོ་ནི། ཨ་ ཨ་ཅག་ཁོང་ཚོ་མར་སླེབས་ཀྱི་རེད་ཡ། དེ་རིང་ང་ཚོ་སྒོར་གཞས་བཏང་ནི་ཕར་བིར་ལ་ལོག་འགྲོ་ཡིན་པ། ཚང་མ་བརྙན་ཐུང་དེ་རིང་དེ་བོར་འགྲོ་ཡོད་རེད་ཡ། ཚང་མ་དགོངས་འགལ་མེད་པ་ཞུ་ལ་ཡ་ར། བྷི་ལེ་སིང་བི་ཌི་ཡོ་རེད་ལ་ཡིན་དེ་རིང་གི། གཙུག་ལག་ཁང་ཁྱེད་རྣམ་པ་ཚོ་ལ་སྟོན་གོ་དེ་རིང་ཡ། མི་ཁ་ཤས་མ་མཐོང་ནས་མང་པོ་ཆགས་ཡོད་ཀྱི་རེད་ཡ། ཨོ་ཁེ། སྟོན་གི་སྟོན་གི་བྱེད་དགོ། ཨོ་ཁེ། ད་དྷ་རམ་ས་ལ་ལ་སྒོར་གཞས་མི་འདུག་ར། ཨ་ནི་དེ་ལ་ཁོ་རང་པུཤ་པ་ལྟ་ག་ལེ་ལ་སྟེ་ཁོ་པུཤ་པ་ལྟ་ས་ལ་ཡ་དེ་ཆུ་བ་གིན་ལེ་དེ་རེད་ལ་ཡིན་ན། झुकेगा नहीं साला ལ་ད། झुकेगा नहीं साला। जीतेगा नहीं साला। འདི་དེ་ལག་པ་ཡིན་ད། जीतेगा नहीं साला। ཡང་ཁོ་ནི་ད་ཨེག་ཤན། झुकेगा नहीं साला। झुकेगा नहीं साला। ཨོ་ཁེ། ད་ང་ཚོ་དེ་པུཤ་པ་ལྟ་ག་འགྲོ།